ག་ས་ད། གཉེན་ཉེ་དུ་འཁོར་ཡང་འདུས་པ་ཡང་། རླུང་ཆེན་པོས་ཤིང་ལོ་སྤུངས་པ་འདྲ། དར་ཅིག་ནི་རི་ཀླུང་ཀུན་ཏུ་འཐོར། སླར་མི་འཛོམས་འདུས་པའི་ཐ་མ་ཡིན། དེར་ང་ཚོ་དེ། ད་རེས་ཆོས་ཐུན་ལོ་འདིའི་ཨེ་ནི་སྨོན་ལམ་གྱི་ཆོས་ཐུན་དེ་ད་འཛོམས་བསྡད་མཁན་གྱི་མི་དེ་ཡིན་དེ། ད་བདུན་ཕྲག་གཅིག་ལྷག་ཙམ་གཞུག་གུ་དེ་ང་ཚོ་ཡིན་དེ་ཕར་ཁ་གྱེས་བྱས། ཤར་ལ་འགྲོ་མཁན་ལྷོ་ལ་འགྲོ་མཁན་ནུབ་ལ་འགྲོ་མཁན་བྱང་ལ་འགྲོ་མཁན་ཕར་ཚུར་ཕྱིན་བྱས། དུས་སང་ད་ཚོད་ད་ལོ་ང་ཚོ་དེ་འཛོམས་བསྡད་མཁན་དེ་དེ་ཞིབ་ཞིབ་བཏང་པ་ཡིན་ན་དགའ་རོགས་ཅིག་ཕལ་ཆེར་འགྲོ་བསྡད་རྒྱུ་རེད། འཇིག་རྟེན་ཕྱི་མ་ལ་ཕལ་ཆེར་འགྲོ་ཡ་རེད། དགའ་རོགས་ཅིག་ལྷག་བསྡད་ཀྱི་རེད། དེ་ནས་ད་དུང་ལོ་10་ཕྱིན་པའི་རྗེས་ལ་ང་ཚོ་མིང་ཐོ་ཅིག་བཤེར་གྱི་ཡིན་ན་མི་དགའ་རོགས་ཅིག་ཕྱིན་ཚར་རེད། དེ་ནས་ཨ་མདའ་ནས་བརྩིས་པའི་ལོ་100་ཕྱིན་པའི་ཁ་ཐུག་ལ་ང་ར་ཐེ་བའི་ང་ཚོ་དེ་ལས་མང་ཆེ་འཇིག་རྟེན་ཕྱི་མ་ལ་ཕྱིན་ཚར་རེད། སྣོད་རྡ་རམ་ས་ལའི་བཀོད་པ་དེ་ཆ་བཞག་ནས་ལོ་100་ཐམ་པའི་གཞུག་གུ་ག་རེ་བྱེད་འགྲོ་ཡིན་མིན་མི་ཤེས་པ་རེད། ཧ་ལམ་གཅིག་བྱས་ན་གྱང་རོ་ཆགས་བསྡད་རྒྱུ་རེད། རེད་བ་ཡ། ས་གང་ལྟར་ཡང་ནི་དུས་ད་ནས་བརྩིས་པའི་ལོ་100་ཚུན་ཆད་ལོགས་ལ་ང་ཚོ་མང་ཆེ་ཤི་རྒྱུ་ཡིན་པ་བརྒྱ་ཆ་ཐམ་ཐག་ཆོད་པ་རེད། དེའི་གནས་སྐབས་ལ་ཡ་ད་རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཡང་མི་འདུག་ག་གཏམ་སྙན་གྲགས་ཀྱིས་ཕན་ཡང་མི་འདུག་ག་ག་གེ་ཕན་མི་འདུག་ག་ས་དེ་འདྲ་ཡིན་དུས་གཉེན་བཤེས་ཀུན་ད་དེ་འདྲའི་འདྲ་བའི་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། བདག་ཉིད་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། དེའི་གནས་སྐབས་ལ་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བརྒྱབ་ན། དེ་ཡང་བདག་གིས་མ་བསྟེན་ཏོ། གཤིན་རྗེའི་ཕོ་ཉས་ཟིན་ཟིན་ནས་ད་འཆི་ལྟས་ཆ་ཚང་སླེབས། ད་ལྟ་དབུགས་དང་འགག་ཡག་མགོ་རུ་ཕར་སླེབས། འབྱུང་བ་ཐིམ་རིམ་འདི་ཚོ་གྲས་མར་སླེབས། ད་ཨེ་ནི། འབྱུང་བ་འཁྲུགས་པའི་གནད་གཅོད་ཀྱི་སྣང་བ་རུ་དེ་ནི་མར་འཆར་བྱས། ད་ཡོང་པའི་སྐབས་ལ་ཡ། ད་གཤིན་རྗེའི་ཕོ་ཉས་ཟིན་པ་ཟེར་ཟེར་གྱི་ཡོད་རེད། དེའི་གནས་སྐབས་ལ། གཉེན་ཉེ་དུས་ཕན་ཡང་མི་འདུག་མཛའ་བཤེས་ཀྱིས་ཕན་ཡང་མི་འདུག་ད་བའི་བླ་མ་དགེ་བའི་བཤེས་གཉེན་གྱིས་དེའི་སྐབས་ལ། འཆི་མཁན་ཁོ་རང་ལ་ཡ། དགེ་སེམས་དྲན་གསོ་གཏོང་ཡག་ཅིག་ནི་ཐུབ་ཡག་རེད་མ་གཏོགས་གཞན་དེ་ལས་ལོགས་སུ་འཆི་མཁན་དེ་གི་ཚབ་བྱས་བྱས་ད་སུ་གཅིག་གནང་མི་འདུག་བ།